བདེན་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་འདི་འདྲ་ཅིག་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན། རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལ་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱ་ཡ་ཅིག་རེད་མ་གཏོགས། ང་མི་གཅིག་གི་ཕོགས་དགོས་པ་དང་ང་མི་གཅིག་གི་འཇོན་པོ་དགོས་པ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་དགོས་པ་བཏང་ཆོག་ག་གེ་མེད། ང་ཚོ་མང་ཚོགས་ཀྱི་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུལ་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ། ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6་དེ་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ། ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་བསྡད་མཁན་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི། ད་ངས་ལས་རྒྱུ་འབྲས་དཔང་པོ་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་དེ་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་དེ་འདྲས་མེད་པ་ཅིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་འཛམ་བུ་གླིང་གི་ལོ་རྒྱུས་ནང་བལྟས་པ་ཡིན་ན། སྔར་ཡིན་ན། དཔལ་འབྱོར་གྱི་དོན་དག་དབང་ཤུགས་ཀྱི་དོན་དག་དེ་འདྲའི་གི་ཐོག་ནས་ད་མི་ཁྲི་འབུམ་ས་ཡ་ཟེར་རེ་དང་དེ་འདྲའི་བྱུང་བསྡད་ཡོད་རེད་བ། དེར་སྐད་ཆ་ཡིན་ནའི་ཡོང་བསྡད་འདུག་མང་པོ་ཅིག་དཔལ་འབྱོར་དོན་དག་ལ་དེ་འདྲའི་ཐུག་ནས་ཡོང་བསྡད་ཀྱི་འདུག་ཨ་ནི་དབང་ཤུགས་བེད་སྤྱོད་བྱས། སོ་སོའི་གཅིག་ལས་གཅིག་དབང་ཆེ་བྱས་ན་སྟོབས་ཆེ་ཆགས་ན་ཨ་ནི་དེ་མ་བཟོད་པ་བྱས་བྱས་རྙོག་དྲ་ཡོང་བསྡད་ཀྱི་ཡོད་རེད་བ། ད་འདི་དང་འཛམ་བུ་གླིང་སྒང་དངོས་ཡོད་གནས་ཚུལ་རེད་པ། ད་འདི་ཆོས་ནས་བཤད་པ་རེད། འདི་སྐད་ཆ་རེད་མི་འདུག་ག་ང་ཚོ་དངོས་ཡོད་གནས་ཚུལ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཨེམ་ཆི་འཕྲོད་བསྟེན་གྱི་ལས་ཀ་བྱེད་མཁན་ཚོའི་ནང་ལ་ཡིན་ནའི། ལུས་ལ་ན་ཚ་མ་ཡོང་ཡག་གི་ན་ཚ་སྔོན་འགོག་བྱེད་ཡག་ལ་སེམས་བག་ཕེབས་པོ་དང་སེམས་སྐྱིད་པོ་དགོས་ཡག་དེ་གལ་ཆེན་པོ་ཞེ་པོ་འདུག་ཟེར་ནས་དེང་སང་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། སེམས་ལ་དངངས་སྐྲག་ཞེ་དྲག་མེད་པ་བྱས། སེམས་ལ་ལྷོད་ཤིག་ཤིག་ཅིག་ཡོད་པ་ཡིན་ན། ལུས་ཀྱི་འབྱུང་བ་དེ་ཡི་དེ་ཆ་སྙོམས་པ་ཡོང་བསྡད། སེམས་ལ་ཡང་མ་སྐྱིད་པ་ཞེ་དྲག་བྱས་བསྡད་པ་ཡིན་ན་དེའི་རྐྱེན་པས་ལུས་ཀྱི་འབྱུང་བ་དེ་ཡི་དེ་འཁྲུགས་བྱས། ངས་དང་པོ་ང་རང་ཚང་མ་ལོག་ཉམས་མྱོང་ཡོད་བསྡད་པ་ཅིག་སེམས་མ་སྐྱིད་པ་ཞེ་པོ་བྱས་པ་ཡིན་ན། གཉིད་ཁུག་ཡག་ལ་དཀའ་ངལ་འཕྲད་ཀྱི་འདུག་ག་ཨ་ནི་ལྟོ་ཆས་ལ་བཅུད་མེད་བསྡད་པའི་བཟོ་འདྲ། ལྟོ་ཆས་ལ་ཟ་སྙིང་མ་འདོད་པའི་བཟོ་འདྲ། ཕོ་བས་མ་འཇུ་བའི་བཟོ་འདྲ། རིམ་པས་རིམ་པས་ཀྱི་ཕོ་ནད་ཆགས་ཡག་བཟོ་འདྲ་དེ་ཚོ་འདྲ་ཡོང་བསྡད་ཀྱི་འདུག་ག་དེ་དངོས་ཡོད་གནས་ཚུལ་རེད། ད་དེ་རིང་ཁ་སང་པའི་ཅིག་སྨན་བཅོས་ཀྱི་པའི་ག་ཟེར་རེད། རིག་པ་རུ་ཕྲ་མོའི་སྒང་ནས་བཤད་ཡིན་དུས་ཙང་ནས་ང་ཚོ་ཕུང་པོའི་ནང་གི་གཟུགས་པོའི་ནང་གི་ནད་འགོག་ཡག་ལུས་ཀྱི་ཕ་གི་བཅུད་རུ། Immune System ཞེས་ནས་ཟེར་དེ་དེ་ཚོ་གྲས་དེ་སེམས་ལྷོད་ལྷོད་བྱས་ཡོད་པ་ཡིན་ན། ཨེ་ནི Immune System ཁ་ཡ་འཕེལ་ཡོང་ཡག་མ་ཉམས་པ་བྱས་གནས་ཐུབ་ཡག་སེམས་ཞེ་དྲག་འཁྲུགས་བྱས། དཔེར་ན་རྟག་པར་ཁོང་ཁྲོ་ཟ་བསྡད་ཡག་བཟོ་འདྲ་ཅིག་རྟག་པར་དཔེ་ཅིག་སེམས་ལ་ཡ་འཇིགས་སྣང་སྐྱེ་བསྡད་ཡག་བཟོ་འདྲ་དེ་འདྲ་བྱས་པ་ཡིན་ན། ཨེ་ནི་ལུས་པོའིImmune System ཟེར་བསྡད་ཡག་དེ་ཉམས་འགྲོ་ཡག་དེ་ཤུགས་ཆུང་འགྲོ་བསྡད་ཡག་མེད་འགྲོ་ཡག་དེ་འདྲ་ཞིག་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་ད་གཞི་ནས་དེ་རིང་ཁ་སང་ལུས་པོའི་བདེ་ཐང་ཟེར་ཡག་འདི་སྨན་ཟས་ལྟོ་ཆས་ཟས་པ་གཅིག་པོ་གིས་འགྲིག་གི་མེད་པ། སེམས་ཀྱི་བདེ་སྡུག་ལ་ཁྱད་པར་ཆེན་པོ་ཡོད་བསྡད་པ་ཅིག་དེ་རིང་ཁ་སང་གཞི་ནས་ངོས་འཛིན་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་འབྱོར་ལྡན་དཔལ་འབྱོར་གྱི་བདག་པོ་དེ་ཚོའི་ནང་ལས་ ད་དཔལ་འབྱོར་སྐོར་ལ་སེམས་ཁྲལ་ཁྱོན་ནས་མེད་དེ། ད་སེམས་སྐྱིད་པོ་ཡོང་གི་མི་འདུག་ད་ཅིག་སེམས་ལ་ཡ་ཅིག་སྐྱིད་པོ་ཡོང་ཡག་གི་ད་ཅིག་ཐབས་ཤེས་རུ་ག་ཡོད་རེད་ཟེར་མཁན་དེ་འདྲའི་དེ་རིང་ཁ་སང་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ང་ཅིག་མ་མཐའ་ཡིན་པའི་ཁྱུག་ཅིག་རིང་ལ་ཡ་མིག་བཙུམ་བྱས་འདུག་སེ་སྒོམ་རྒྱག་གི་ཡོད་ཟེར་བསྡད་བསྡད་ཡ་རེད། ད་དེ་རྣམ་རྟོག་གང་ཡང་ཕ་གིར་སྐྱེ་རུ་མ་བཅུག་པ་བྱས་བྱས་ད་ཅི་ཡང་ཡིད་ལ་མི་བྱེད་པའི་བཟོ་འདྲ་ཅིག་རེད། འདུག་སེ་ངལ་གསོ་རྒྱབ་བསྡད་བསྡད་ཡ་བཟོ་འདྲ། ཡང་ཅིག་དབུགས་འགྲོ་འོང་ལ་བརྟེན་ནས་དེ་འདྲའི་གི་ད་གནས་སྐབས་ཅིག་གི་ཁོ་སེམས་ཀྱི་ནང་ལ་ཡ་དངངས་སྐྲག་དང་ཅིག་རེ་དོགས་ར་མང་པོ་ཡོད་བསྡད་པ་དེ་ཕར་མི་མངོན་པ་ཅིག་ཕར་བཟོས་བྱས། དེ་ཙམ་གྱི་ཐོག་ནས་ཡང་ཅིག་ཏོག་ཙམ་སེམས་ལྷོད་ལྷོད་རུ་ཆགས་ཡག་ཅིག་དང་། དེ་འདྲའི་གི་ད་འབད་རྩོལ་བྱེད་བསྡད་མཁན་ཡོང་བསྡད་ཀྱི་འདུག་ག་ད་ལྟ་འདི་གི་ཕྱི་དངོས་པོའི་མཐུན་རྐྱེན་གཅིག་པོ་གིས་ང་ཚོའི་མིའི་སེམས་ལ་བདེ་སྐྱིད་འདོད་པ་ཚིམ་པ་ཅིག་ཡོང་ཡག་ཟེར་མཁན་དེ་ཁག་པོ་ཞིག་རེད། ཕྱི་དངོས་པོའི་མཐུན་རྐྱེན་གཅིག་པུས་འདང་གི་མེད་བསྡད་པ། ནང་སེམས་ཀྱི་བདེ་སྡུག་ཟེར་ཡ་ཅིག་ཟུར་དུ་ཡོད་དེ་ངས་རང་ད་དེའི་ཐོག་ལ་ཡང་དོ་སྣང་བྱེད་དགོས་ཡ་ཅིག་ད་དེ་རིང་ཁ་སང་གཞི་ནས་ད་དོ་སྣང་གསར་པ་ཞིག་སླེབས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་རིང་ཁ་སང་ཅིག་དངོས་པོ་ཡར་རྒྱས་ཕྱིན་པའི་ཡུལ་གྲུ་ཚོའི་ནང་ལ་ཡ། ཨ་ནི་སེམས་ཀྱི་བདེ་སྐྱིད་ཟེར་ཡ་འདི་གལ་ཆེན་པོ་ཡིན་པ་གཅིག་དང་། སེམས་ཀྱི་བདེ་སྐྱིད་ཡོང་ཡག་གི་རྩ་བ་རུ་གཅིག་དེ་སེམས་ཞི་བདེ་བག་ཕེབས་ཤིག་དགོས་ཀྱི་ཡོད་པ། སེམས་ཞི་བདེ་བག་ཕེབས་ཡོང་ཡག་དེ་འགལ་རྐྱེན་དེ་ཁོང་ཁྲོ་དང་། ཨ་ནི་ད་ག་ནང་བཞིན་གྱི་འཇིགས་སྣང་དེ་ཚོའི་གྲས་ཀྱིས་བྱེད་ཀྱི་ཡོད་པ། དེའི་སེལ་ཡག་གི་ཐབས་ཤེས་དེ་སེམས་མི་སྡུག་པ་ལ་འཇོག་པ་ཙམ་གྱིས་མི་ཆོག་པ། སེམས་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཟེར་ཡག་གི་བློ་དེ་འདྲ་ཞིག་སླེབས་པ་ཡིན་ན། ཨ་ནི་སེམས་དཔེ་འཁྲུག་བསྡད་ཡག་གི་བློ་དེ་ཏོག་ཙམ་ཤུགས་ཆུང་འགྲོ་གི་ཡོད་བསྡད་པ་ཅིག་གིས་དེ་རིང་ཁ་སང་དོ་སྣང་གསར་པ་ཞིག་བྱས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་དུས། མི་མང་པོ་ཅིག་གིས་བསམ་བློ་གཏོང་མཁན་ཤེས་ཡོན་ཅན་རེད། མང་པོ་ཅིག་གིས་ད་དེ་རིང་ཁ་སང་ད་ལྟ་ཕན་ཆད་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པའི་སློབ་གསོ་སྤྲོད་སྟངས་དེ་ཏོག་ཙམ་འདང་གི་མི་འདུག་ག་རེ་ཟེར་ན་ཁག་ཡོད་མ་རེད། ས་དེའི་ཚེ་དེའི་དུས་ཅིག་ནང་བསམ་བློའི་བདེ་སྐྱིད་དེ་ཆོས་ཀྱི་ཐོག་ནས་ད་སྤྲད་ཀྱི་ཡོད་པ་ལ་ཡ། ག་རེ་ངོས་འཛིན་བྱས་བྱས། ཨ་ནི་ནང་བསམ་བློའི་བདེ་སྐྱིད་བསམ་བློའི་སྦྱོང་བརྡར་ཅིག་ཡ་རབས་སྤྱོད་བཟང་ཟེར་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་འགན་རུ་བླངས། དེ་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ད་སློབ་སྦྱོང་གི་སྡེ་ཚན་ཟུར་དུ་ཕར་ཚུགས་ཡོང་དུས་ཙང་ནས་ད་ལས་འགན་རེད་དེ། ཕ་གི་ཅིག་ཕ་གི་ཕྱི་རོལ་ཡུལ་གྱི་རྣམ་གཞག་གཏན་ལ་ཕབ་ཡ་ད་དེ་གཅིག་པུའི་ཐོག་ལ་ག་སོགས་རེད་འགན་འཁུར་བླང་ཡ་ཅིག་མ་གཏོགས། ནང་བསམ་བློའི་བདེ་སྡུག་སྐོར་ལ་ཡ་ཞེ་དྲག་ཁོ་འབྲེལ་བ་ཞིག་ཆགས་ཀྱི་མི་འདུག་ག་ད་རིམ་པས་རིམ་པས་ཀྱི་སྤྱི་ཚོགས་ནང་ལ་ཅིག་ཆོས་ཕྱོགས་ཀྱི་ནུས་པ་དེ་ཤུགས་ཆུང་རུ་ཕྱིན། ཨ་ནི་ཁྱིམ་ཚང་གི་ནང་ནས་ཅིག་བཟང་པོའི་ཅིག་ཕར་ཡ་རབས་ཀྱི་ཅིག་ག་སོགས་རེད་མིག་ལྟོས་རུ་དེ་ཏོག་ཙམ་ཉུང་དུ་ཕྱིན། སྤྱི་ཚོགས་ནང་ལོགས་ལ་བཟང་པོའི་ཡ་རབས་ཀྱི་ཅིག་ད་རང་མགོ་གང་ཐོན་རུ་ཁོ་ར་མ་གཏོགས་ཤ་རང་མེད་མཁན་ཅིག་འདུག་ཆགས་ཡོང་དུས་ཙང་ནས་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས། དེའི་ནང་ལོགས་ལ་ཡ་དཀའ་ངལ་གསར་པ་ཡོད་བསྡད་པ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཕན་ཆད་ཀྱི་ད་ལྟ་ང་ཚོ་ལག་ལེན་བཀལ་བཞིན་པའི་སློབ་སྦྱོང་སྤྲོད་སྟངས་དེ་གིས་འདང་གི་མི་འདུག་ད་སློབ་སྦྱོང་སྤྲོད་སྟངས་དེའི་ནང་ལ་ད་ཅིག་ཡ་རབས་བྱམས་བརྩེ་ཟེར་ང་དེ་ཚོའི་གྲས་དེ་སློབ་སྦྱོང་སྤྲོད་ཡག་ཅིག་གི་བསམ་བློ་ཞིག་བཏང་དགོས་ཀྱི་འདུག་ཉམས་ཞིབ་བྱེད་དགོས་ཀྱི་འདུག་ཟེར་སྐད་ཆ་ཅིག་དེ་རིང་ཁ་སང་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ད་འདི་བྱས་ཡོང་དུས་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ལབ་ན། ད་རིགས་གཅིག་གི་གཙོ་བོ་གཅིག་གི་ཆོས་པའི་རིགས་ཚོས་ཨ་ནི་ཡ་རབས་དང་ཅིག་བཟང་པོ་སྙིང་བྱམས་བརྩེ་ཟེར་ཚོའི་གྲས་དེ་ཡིན་གཅིག་མིན་གཅིག་ཆོས་དང་འབྲེལ་དགོས་རེད་ཟེར་ནས་བཤད་མཁན་གཅིག་ཡོང་གི་འདུག་ག་ད་འདི་དཀའ་ངལ་ཅིག་རེད་ཡང་། ཆོས་ཕྱོགས་ཀྱི་ཐོག་ནས་ ཨེ་ནི་བྱམས་བརྩེ་དང་ཡ་རབས་ཀྱི་བསླབ་བྱ་ངེས་པར་དུ་ཡོད་རེད། རེད་དེ་ཡིན་ནའི་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཡ་རབས་ཅིག་ཕ་གིའི་ད་སྤྱོད་བཟང་ཟེར་མཁན་དེ་ངེས་པར་དུ་ཆོས་དང་འབྲེལ་ནས་འགྲོ་དགོས་བྱུང་ན། ད་ཆོས་མི་འདྲ་མང་པོ་ཡོད་པ་ཡིན་དུས་ད་ཆོས་ག་གི་རེད། ཆོས་ག་གི་ཆགས་ག་ཟེར་ལབ་དགོས་བྱུང་ན་ཡང་རྙོག་དྲ་འདུག་ག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་བསྡད་པ་ད་དེ་ཚོའི་ནང་ལོགས་ལ་ཡང་ཨེ་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་དམིགས་བསལ་ཆོས་དང་མ་འབྲེལ་བ། ཨ་ནི་ཅིག་དངོས་པོ་ཡར་ག་ས་གང་ལྟར་དེང་དུས་ཀྱི་ད་ཅིག་ཚན་རིག་ཡར་རྒྱས་ཕྱིན་པའི་ཐོག་ནས་མིའི་ཅིག་འཕྲོད་བསྟེན་དང་ཅིག་མིའི་བསམ་བློའི་འགྲོ་སྟངས་དང་མིའི་ཀླད་པའི་འགྲོ་སྟངས་དང་དེ་འདྲའི་གི་ཉམས་ཞིབ་མང་པོ་བྱས་ནས་ཁོ་ར་ཅིག་ག་སོག་རེད། བློ་གྲོས་རུ་གསར་པ་ཅིག་གོ་རྟོགས་རུ་གསར་པ་ཅིག་ཕ་གིར་ད་སླེབས་བསྡད་ཀྱི་ཡོད་པ་ཡིན་དུས་དེ་ཚོའི་ཐོག་ནས་བྱས་ནས་སློབ་སྦྱོང་སྤྲོད་ཡག་གི་བྱམས་བརྩེ་དང་ཡ་རབས་ཟེར་ཚུལ་དེ་གོང་ནས་གོང་དུ་སྤེལ་ཡག་གི་སློབ་སྦྱོང་སྤྲོད་ཡག་ཅིག་གི་ལམ་ཁ་ཅིག་ངེས་པར་དུ་རྙེད་དགོས་ཀྱི་རེད་ལ། ལམ་ཁ་དེ་འདྲ་ཞིག་ད་ཡོང་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་འདྲ་ཅིག་བྱེད་དགོས་ཡག་དེ། ངས་ད་གིན་ལབ་པ་ནང་བཞིན་བྱེད་རྒྱུས་ཕོངས་ནས་བྱེད་རྒྱུ་རྫོགས་བྱས། ཨེ་ནི་བྱམས་བརྩེ་དགོས་ཀྱི་ཟེར་གྱི་ཡོད་མ་རེད། འུ་ཐུག་བྱས། དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། ཧ་ལས་པ་ཕྱིན་བསྡད་ཡོད་རེད། ནད་ན་ཚ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། ནད་ན་ཚ་དེ་གྱིས་དེ་གདོང་ལེན་བྱས་ཡོང་དུས་ཙང་ནས། སྔས་དང་པོ་ཨེམ་ཆི་དང་ནད་པའི་བར་ལ་ཡིད་ཆེས་དགོས་ཀྱི་ཡོད་རེད། ཨེམ་ཆི་དང་ནད་པའི་བར་ལ་ཡིད་ཆེས་ཡོང་བ་ལ། ཨེམ་ཆིས་ནད་པ་ལ་ཡང་སྨན་བཅོས་བྱེད་དུས་དངུལ་ལ་བསམ་བློ་བཏང་ནས་སྨན་བཅོས་བྱས་པ་ཡིན་ན་བརྩེ་བ་སླེབས་ཀྱི་མ་རེད། བྱམས་པ་སླེབས་ཀྱི་མ་རེད། བྱམས་པ་དང་བརྩེ་བ་མེད་པའི་ཨེམ་ཆི་གཅིག་གིས་ནད་པ་ཞིག་ལ་སྨན་བཅོས་བྱས་ཡོང་དུས་ནད་པའི་བསམ་བློའི་ནང་ལ་ཡང་ཡིད་ཆེས་སླེབས་ཀྱི་མ་རེད། ད་ང་ལ་བརྟག་དཔྱད་བྱེད་ཀྱི་མེད་འགྲོ། དངུལ་འདི་ནི་བླངས་སོང་། ད་ང་ལ་ཡང་ལག་རྩེད་རྩེ་གི་མེད་འགྲོ་བསམ་དྲན་གྱི་རེད་པ། རེད་ཡ། ཨེམ་ཆི་འདི་ཟེར་གྱི་འདུག་ནད་པ་ན་ཚ་དྲག་ཡག་ལ། སྨན་ནུས་པ་ཐོན་པ་ཅིག་ཡོང་ཡག་ལ་ཡ། ནད་པ་དང་ནད་པས་ཨེམ་ཆི་ལ་ཡ་ཡིད་ཆེས་བྱེད་ཡ། ནད་པ་དང་ནད་གཡོག་གི་བར་ལ་ཡིད་ཆེས་ལ་ཡ་ཟེར་མཁན་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་དེའི་ཡིད་ཆེས་དེ་དངུལ་སྤྲད་ནས་ཉོ་ཐུབ་ཡག་ཡོད་མ་རེད་པ། ཡིད་ཆེས་ཡོང་ཡག་ཟེར་མཁན་དེ་ཕན་ཚུན་བརྩེ་བ་ཡོད་ན་ཡིད་ཆེས་ཡོང་གི་རེད་པ། བརྩེ་བ་མེད་ན་ཡིད་ཆེས་ཡོང་གི་མ་རེད་པ། རེད་པ་ཡ། ས་དེ་འདྲ་ཡིན་དུས་ས་ནས་ད་དེ་རིང་ཁ་སང་གནས་ཚུལ་མང་པོ་ཞིག་གི་ཐོག་ནས་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་བྱམས་བརྩེས་ཕོངས་བསྡད་ཤག་ཟེར་ཡག་ཅིག་གི་ད་ལྟ་ཚུལ་གསར་པ་ཞིག་དེ་རིང་ཁ་སང་ཡོང་གི་འདུག་ག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཡོད་བསྡད་པ་མང་པོ་ཅིག་ཁྱིམ་ཚང་ནང་ལ་བྱམས་བརྩེས་ཕོངས་བསྡད་པ། སྤྱི་ཚོགས་ནང་ལ་བྱམས་བརྩེས་ཕོངས་བསྡད་པ། དེའི་རྐྱེན་པས་ཨེ་ནི་དཀའ་ངལ་མང་པོ་ཅིག་ཡོང་བསྡད་ཡག་ཅིག་ཨོ་དེ་འདྲ་ཡིན་དུས་ཙང་ནས་ད་འོ་དེ་རིང་ཁ་སང་དུས་རབས་འདི་དུས་རབས་21པ་འདི་ནང་ལ་གཞི་ནས་ད་མིའི་དངོས་པོ་ཡར་རྒྱས་ཕྱིན་པའི་མཐུན་རྐྱེན་དཔེ་ཆ་ཚང་ཡོད་བསྡད་པའི་འོག་ནས་ད་ཕྱིའི་མཐུན་རྐྱེན་གཅིག་པུས་སེལ་མ་ཐུབ་ཡག་གི་སེམས་ཀྱི་དཀའ་ངལ་ཡོད་བསྡད་པ་ཅིག་ད་གསལ་པོ་ཞེ་པོ་ཆགས་བྱས། ད་དེ་འདྲའི་གི་དཀའ་ངལ་སེལ་ཡག་ལ་ཡ་ད་སེམས་ཀྱི་ནང་ནས་བཟང་པོའི་ཡོན་ཏན་དེ་ཡི་དེ་གལ་ཆེན་པོ་རེད་ཤག་དགོས་ཀྱི་འདུག་ཟེར་ཡག་ཅིག་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། སྐྱེ་བ་ཕྱི་མའི་དོན་དག་ལ་ཡ་བསམ་པ་བཟང་པོ་དགོས་ཀྱི་ཟེར་གྱི་ཡོད་མ་རེད། དཀོན་མཆོག་སྐོར་ལ་ཡ་ཨ་ནི་བསམ་པ་བཟང་པོ་དགོས་ཀྱི་རེད་ཟེར་གྱི་ཡོད་མ་རེད། ད་ལྟ་ད་ལྟའི་མི་ཚེ་འདི་ད་ལྟ་ད་ལྟའི་འཛམ་བུ་གླིང་འདི་བདེ་ཞིང་སྐྱིད་པ་དེ་འདྲས་ཅིག་ཡོང་ཡག་གི་དོན་དག་ལ་ཡ་མིའི་སེམས་ལ་ཡ་བཟང་པོའི་ཡོན་ཏན་སྤེལ་ཡག་ཅིག་དགོས་ཀྱི་འདུག་ཟེར་ནས་ད་དེ་འདྲའི་སྐད་ཆ་ཅིག་སླེབས་བསྡད་ཀྱི་ཡོད་རེད།